ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངའི་བི་ཌིའོ་ལཱསི་ཊི་དང་། ཨ་ནི་དེ་ཆོས་ལ་རང་ཚེ་བེ་ལ་ངའི་བི་ཌིའོ་ཆེས་ལེགས་མ་རེད་ལེགས་ར། ཨ་ནི་ལས་མི་དགོས་རྒྱུ་མཚན་རི་ཛན་འདི་ག་རེ་ལབ་ན་ལེགས་ར། ཨ་ནི་ང་ལ་ཀ་མེན་ཊི་ནག་པོ་ནག་པོ་ཞིག་འདུག་ཨ་ལེ། ཨ་སེམས་པ་དཔེ་མང་པོ་སྐྱོ་པོ་འདུག་ང་ཀ་མེན་ཊི་ཀློག་ཐུབ་མི་འདུག་ལེགས་ར། ང་ཡོད་སེམས་པ་སྐྱོ་དང་ང་མིག་ཆུ་དཔེ་མང་པོ་བཀག་ཡོད་ར། ང་ཁ་ལོ་ད་མིག་ཆུ་ཁོ་རང་ཁོ་རང་ཐོན་གྱི་ད་འདྲ་ཡིན་ད་འདྲ་ཡོད། ང་སེམས་པ་སྐྱོ་ན་ཤི་རོགས་བྱེད་དང་ང་ངུ་ཡོད་འགྲོ། ཡིན་ན་ངུ་ཡོད་མེད་ལེགས་ར། སེམས་པ་དཔེ་སྐྱོ་འདུག་ར། ཨ་ནི་ཡང་ཚེ་བེ་འདི་ཤོད་ལ་ཚེ་བེ་འདི་ཤོད་ལ། ལུས་དེ་མི་ག་ཤི་ག་ལི་དོ་ཨེ། ད་རིང་ངོ་སྤྲོད་ལགས་སི་མ་ཉེ། ད་དེ་རིང་བི་ཌིའོ་ལགས་སུ་འགྲོ་མི་དེ་འདྲ་ཡོད་ཆོ་མེད་ཀྱི་མང་པོ་ལ་ཆོ་མེད་ཀྱི་དེ་འདྲ་མང་པོ་བྲིས་ཀྱི་འདུག་རོ། དེ་བསམ་བློ་བཏང་བྲིས་ན་ཡག་པོ་འདུག་ཡ་ཀ་མེན་ཊི་མ་རེད། མོ་ཡང་སེམས་པ་ད་ཆུང་ཆུང་རེད་ལམ་སང་འདི་ཤི་ཤི་ཡོད་རོ། འོ་དེ་ཡོད། དེ་ཞིག་བསམ་བློ་བཏང་བྲིས་ན་ཡག་པོ་འདུག་ད་ང་ཚོ་ད་བརྙན་ཐུང་བི་ཌིའོ་ཡོད་དེ་འདི་ལ་ཟ་ཡ་མ་འདི་ཚོ་ཟ་ཡ་མེད་ལ་ཡིན་པ། འོ་མ་རེད། བསམ་བློ་བཏང་མ་བྱས་ན་ཡང་གང་ཅི་མང་ཅི་བྲིས་དང་ལམ་སང་འོ་ར། ངས་དང་པོ་ཡོད་དང་པོ་ཡང་ངས་ཁ་སང་ངས་བི་ཌིའོ་ཞིག་བླུགས་ཡིན་ལགས་ཟེར་དེ་ཊི་བེ་ཊན་ཀར་པེ་ཊི་དེ་ནོར་གལ་ཧེན་ཌི་ཀྲེཕ་ལ་ཡོད་རེད། ཡིན་ན་ཡང་འདི་ཡོད་མ་རེད། ད་སིཊ་ཀ་བར་དང་འདི་ཡོད་མ་རེད། གང་དགོས་ཅི་ཡོད། ཁོ་ཡང་འདི་རེད་འདི་ཁར་ས་སི་ཀེམ་རེད། འདི་བྱེད་དགོས་རེད་རོ། ཁྱེད་ཚང་བྲིས་དང་། ངས་བརྙན་ཐུང་ལ་གཙང་མ་གཙང་རྐྱང་ལབ་དང་པེ་ཤ་ངེད་ལ་བཏང་དགོས་མ་རེད། ཅ་ལག་ལེན་ཚར་ན་པེ་ཤ་ཚང་མ་རྗེས་ལ་བཏང་ན་འགྲིག་གི་རེད། པེ་ཤ་ཕྱེད་ཀ་དེ་ངེད་ལ་བཏང་རོགས་བྱེད་ཟེར། འོ་དེ་ངས་བརྙན་ཐུང་དེ་བསུབ་བཞག་ཡིན་ད། མི་གཞན་པ་ཡང་གང་ཅི་མང་ཅི་བྲིས་ཟིན་ན་ཡང་བསམ་བློ་ཅན་མ་བཏང་ནས་ཡོད། ཆོ་མེད་གི་ནི་བྲིས། ང་ཡང་བྷི་རེན་ཌི་ཨེཌ་ཝར་ཊའིཛ་མེན་ཊི་བྱེད་དགོས་མ་རེད་ད། སྲིབ་ང་ལ་ཡོད་དེ། བརྙན་ཐུང་འདི་བྱེད་འདི་བྱེད་ལ་སོགས་ཨ་ནི་འོ་ཞིག་ངས་བླུགས་བཞག་ཡིན་པ། ད་ངས་བསམ་བློ་བཏང་ཡིན་ད། དེ་ཞིག་ཅ་ལག་གསར་པ་དེ་རག་གི་རེད་དྲན་བོད་པ་ལ་ཡོད། འོ་དེ་བསམ་བློ་བཏང་བྲིས་པ། ཁོང་ཚོ་ཡང་བསམ་བློ་ཅན་མ་བཏང་ནས་གང་ཅི་མང་ཅི་བྲིས་ཟེར། འོ་དེ་ད་དང་པོ་བརྙན་ཐུང་མཐོང་གི་མེད་གི་ལམ་སང་བརྙན་ཐུང་བི་ཌིའོ་དེ་ཌི་ལིཊ་བྱས་བཞག་དོ། ཨ་ལ་ན། འདི་རྫུན་མ་རེད་སི་ཀེམ་རེད་གང་ཅི་མང་ཅི་བྲིས་བཞག་ཟེར། ཨེ་རེད་བྲིས་མ་རེད་བསམ་བློ་གནང་དགོས་ར། དང་པོ་རྩད་གཅོད་བྱེད་དགོས་ར། ཕོན་ནམ་བར་བཞག་དོ་ངེད་ཀྱི། ང་རྫུན་མ་རེད་ཤག་དངོས་གནས་རེད་ཤག་འདི་ལྟ་ཡ་ལ་ཡོད་ཕོན་ནམ་བར་བཞག་ཡོད་རེད་རྐང་ཚོ། ཕོན་བཏང་ན་འགྲིག་གོ་ར། རྩད་གཅོད་ཞུ་དགོས་དངོས་གནས་ཡོད་འདུག་མ་རེད་འདུག་རྫུན་མ་རེད་ཤག་ག་རེ་ཤག་ཚང་མ་ལྟ། ཨ་ནི་གལ་སྲིད་ང་ཕྲོཌ་རེད་ན་ཨ་ནི་རྗེས་ལ་ང་ལ་མཛུབ་གུ་འཛུགས་དང་ཕྲོཌ་རེད་ཤག་ནི། ཧ་ཅེ་གོ་གོ་མ་རེད་རོ་ལམ་སང་ཡང་རྫུན་མ་དང་བྲིས་རོ། ཨ་ནི་འོ་ནི་དང་པོ་བི་ཌིའོ་བླུགས་ཀྱི་སུབ་ཙ་ཞིག་གི་མེད་ཀྱི་ལམ་སང་འོ་ར། ངས་ཚེ་འཕེལ་གྱི་ཅིག་མོ་ཊ་ངོ་ན་ཡང་ག་རེ། མོ་ཊ་ཡོད་རེད་ད་ང་ཨེ་ཝེ་ལེ་བལ་རེད་ཡང་ག་དུས་དགོས་ཡིན་ན་རོ་ཕོན་བཏང་ཤོག་ཨེ་ཝེ་ལེ་བལ་རེད་ལོ། ཨ་ནི་ཡང་ང་ཡང་པི་རེང་ད་པི་རེང་། ཡིན་ན་ཡང་དེ་བསམ་བློ་བཏང་ནས་བྲིས་རོགས་བྱེད་ལབ་ཡིན་པ། མ་རེད་ང་ཚོ་ཡོད་ཀ་མེན་ཊི་མཐོང་རྒྱུ་ཞིག་ད་འོ་དེ་ད་ཡང་པི་རེང་རེད་པི་རེང་ཀ་མེན་ཊི་ད་ཡང་མི་བཏང་གི་ད་ང་ཚོ་ཡོད་ཡང་མི་བཏང་ཤོག་ང་ཡང་ཡང་ཡོད་ད། ང་སེ་དུ། हम लोग तो छोटा है रो। ཁ་ཅིག་ཡོད་ཡུ་ཊུབ་ཡོད་འོར་མེ་ཡུ་ཊུབ་ཁ་ཅིག་ཡོད་ཆེན་པོ་ཆེན་ནང་དུ་ཙག་རེད་ཡ། ཆེན་པོ་ཆེན་པོ་ཆེན་པོ་ཆེན་པོ། 7K་8K ཊིཊ་ཀུན་ཅི་རུང་། ཡུ་ཊུབ་པར་ཆེན་པོ་ཆེན་པོ་ལ་ཡོད་ཀ་མེན་ཊི་སྡུག་ཅག་དེ་འབྲི་བར་ཁོང་ཚོ་ཡ་མེད་བཏང་བ། ང་ཚོ་ད་छोटा है भाई, हम छोड़ देगा, एक कान से कहना एक कान से फेंक देगा हम बस। ཁྱེད་ཚོ་བྲིས་མཁན་ཁྲོད་ན་བྲིས་རོགས། བསམ་བློ་མ་བཏང་གང་ཅི་མང་ཅི་བྲིས་མཁན་ན་བྲིས། ལམ་སང་ཌི་ལིཊ་བྱེད་རྐྱང་བྱེད་དགོས། ཡ་ཏོ་ཡ་བྷི་ལོག་ཀར་རོགས། མ་རེད། ཨེ་ས་ཕཱལ་ཏུ་ཡང་ཀོན་ཊོ་ཝར་སི་བཟོས་ཉོག་པོ་འདུག་འོ་བྱས་ནས་ཡོད། དེ་ག་སྟ་ཇས། མ་རེད། ཏིས་རིང་པོ་སོ་སོམ་སི་ང་རེ་སེམས་པ་སྐྱོ་ཏོག་བྱུང་སོམ་སི་ང་གད་མོ་ཤོར་ཤོར་བྱས་འགྲོ་ཡ། ང་སོས་ཙོང་མི་ཙོང་མ་ར་ཙོང་མི་ན་གད་མོ་ཤོར་ཤོར་འདུག་ར། ཨ་ཡ་ད་ག་ཡ་མ་འདྲ་ཁྱོད་ཚོ་པི་རེང་སོ་པི་རེང་སོ་ཨ་ཅོ་པི་རེང་སོ་ད་པི་རེང་སོ་ད་འདུག་འདུག་ར། ཨ་ནོ་ཤིན་ཨ་ཡུ་ཊུབ་ཁ་ཅིག་ཡོད་ཡུ་ཊུབ་ཡ་འོ་མ་ཡུ་ཊུབ་ད་རང་ཚོ་ལ་ཀོན་ཊོ་ཝར་སི་དགོས་ན་ལབ་ཡང་ཀོན་ཊོ་ཝར་སི་ཞུ་ཡང་ཀོན་ཊོ་ཝར་སི་བཏང་མཁན་འགྲོ་གི་ཡོད་ན་ནི་ང་ཚོ་ཡང་ ང་སཔོར་ཊི་ཞུ་གི་ཡོད་ལ། ཁྱེད་ཚང་མ་ང་སཔོར་ཊི་ཞུ་གི་ཡོད་ལ། ད་རིང་ང་ཚོ་ག་འདྲ་ཡོད་ན་ད་ནང་དུ་ད་རིང་ཉི་མ་དཔེ་ཡག་པོ་ཞིག་ཆར་པ་རྒྱག་མི་ཉི་མ་གསུམ་ཞིག་ཆར་པ་རྒྱག་དེ་ར། ཚེ་འཕེལ་འགྲོ་ར་ང་ར་ཕྱུག་པོ་ར་ནང་དེ་དེ་འདྲ་ན་ཐེངས་མ་གཅིག་ཨ་མ་ལིས་ར་ནང་དེ་དེ་རེད། ཨ་མ་ཡི་ཝལ་ཤོད་དུ་སྤྲོད་མེད། ད་རིང་ཚེ་འཕེལ་ལ་ངའི་ཝལ་འདྲེ་ཨ་མ་འདྲ་འདྲེ་འདྲེ་འབའ་ཨ་མ་འདྲ་འདྲེ་ཨ་མ་ཁ་ལོ་སེན་ཤ་ཝལ་སི་ར། ཨ་ནང་ཚོ་ལང་ཀ་ལ་གཏོང་རེད། ཀ་ལོ་ནི་ཡི་སིན་ཏིས་ཅིག་གཏོང་ག་ཚོ་ཅིག་བོད་པ་ག་ཅིག་ཡ་གཞིས་ཆགས་ག་འདྲེ་བ་ཏིས་གཏོང་ང་རང་ཚོ་ག་ཅིག་ཀུ་ལུ་མ་ན་ལི་ཡི་གཞིས་ཆགས་པ་ལབ་ལིང་ལ། Bye bye. मिलता है लो। བསམ་བློ་བཏང་ནས་ཀ་མེན་ཊི་བྲིས་རོ་སུ་ལ། हम कभी नहीं छोड़ेंगे YouTube, हम तो ऊपर चढ़ेंगे अभी। ཡག་པོ་བྲིས་མ་ཐུབ་ན་ཡག་པོ་བྲིས་མ་ཐུབ་ན་སྡུག་ཅག་མ་བྲིས་རོགས་བྱེད། བས་མིག་ལྟ་ཡ་མེད་བཏང་ཤོག་རོ། རྣ་བ་མ་འགྲོ་ན་འོ་འདི་མ་རེད། ཆོ་མེད་གི་དོན་མ་བྲིས་རོགས་བྱེད་ལེ། ཏིས་ཏིས་སྙིང་ལ་ཟུག་གི་འདུག་ད་ཡིན་ན་ཡང་ཚོ་བཟོད་པ་སྒོམ་རྒྱུ་ཡོད་ད་ཨུ་ཚུགས་རྒྱག་ནས་ཡོད། कंट्रोवर्सी नहीं चाहिए हमको, बस हमारा जिंदगी चल रहा है थोड़ा बहुत, अभी वो चलने देगा आराम से रो। ཡ་ཡ་ཞི་ཅ་ཏིང་གི་སྟེ་ཊིའུན་རོ། ཨེ་ཏོང་མི་ད་ལོ་ཚ་མི་ད་ལོ། ཨོ་ཨ་ནི་ཡང་ཚེ་འཕེལ་ང་ཚོ་གཉིས་ཡང་བདེ་ལེགས་རང་། ཨ་ནི་ངས་ཡང་ཅིག་པི་རེང་འདི་ནང་སྤྲོད་ན་མེད་ན་ཧོ་མ་སི་ད་ཁ་ཤས་ན་ང་ཡང་གད་མོ་ཤོར་ཤོར་སི་ར་ལམ་སང་ཨ་ནི་ཡང་ཁ་ལོར་ད་ཨེག་ཊིང་བྱེད་དགོས་འདུག་ཨེ་ནི་ག་རེ་ང་ལ་རི་ཀུ་ཨེ་སི་ཊི་ཡོང་ཤེས་ར། ཟེར་རོ་ཆི་ད་ཟེར་རོ་ཆི་ད་ལན་ཨ་ནི་འོ་ཤི་ནི་ཡང་ངས་ཟེར་ཤེས་ར། ཨ་ནི་ནང་འོ་མ་སྤྲོད་ན་དགོངས་དག་ལོ། ཨ་ནི་ཚེ་འཕེལ་རེད། ཨ་ནི་ད་རིང་ང་ཚོ་གཉིས་ད་ཨ་གཉིས་ཡང་ནང་འདྲེ་ར། ཨ་མ་འགྲམ་འདྲེ་ར་འོ་འདི་མ་སྤྲོད་མཁན་ན་མོ་ཊ་སྤྲོད་ལེ་ཚེ་འཕེལ་ཉི་མ་གསུམ་སི་ར་མི་ཁྱེར་འགྲོ་ས། ཨ་ནི་མོ་ཊ་ཚང་མ་དང་པ་དང་པ་ཞིག་ཉི་མ་བཞི་ལྔ་ཆར་པ་རྒྱག་འདི་སི་ར། ད་རིང་གནམ་གཤིས་དཔེ་ཡག་པོ། མོ་ཊ་དེ་སྤྲོད་འདི་འདི། འདི་ཧའི་ཝེ། ད་རིང་གནམ་གཤིས་དཔེ་ཡག་པོ་དེ་འདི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 ། ཨེ་ཕུ་སེབ་དེ། ཕུ་སེབ། ཁ་ལ། པྲེང་བ་རི་ཁ་ལ། ཁྱེད་ཚོ་ཡོ་སྣང་བ་འགྲོ་ན་ནི་ཡག་པོ་རེད། སྣང་བ་མ་རེད་ན་དགོངས་དག་ལན་ཡིན་པ་མ་རེད། ང་ཏིས་ད་མ་ཤེས། མདང་དགོང་བི་ཌིའོ་དེ་ལ་ང་ཏིས་ཁོང་ཁྲོ་ཟ་ཟ་ཡ་ད་དྲང་པོ་བཤད་པ། ག་ཅི་ལབ་ན་གླུ་བ་ད་བི་ཌིའོ་བླུགས་ནས་ཡ་རང་ད་ཌི་ལེཊ་བྱེད་དགོས་ཁེས། མི་ཆོ་མེད་མཁན་མང་པོ་བྲིས་འདུག་ཡ། འོ་དེ་གི་ཡ་ཡ་ཨ་ནི་ཐུག་གི་ཟེར། དེ་རེད་རེད། ཨེ་ཏིན་པྲ་ནི་སྙོམས་པོ་བྱ་ཤ། ཨེ་ཏིན་པྲ་ནི། ཨེ་ཏིན། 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 པྲ་ནི་པྲ་ནི་པྲ་ནི། ཨ་ནི་ང་ཚོ་ཨ་མ་ནང་སླེབས་སོང་ར། ཨ་ནི་ཁྱི་དེ་དང་ཨ་མ་ཁྱི་གཉིས་ཡོད་ར། ཨེ་ཏིན་དང་དེ། སྙོམས་པོ་འོར་ཆེ་རེད། དཔེ་ཆོམ་གི་འདུག་ཆུང་ཆུང་བྱམས་པོ་བྱེད་རང་ཟེར། དཔེ་མང་བྱམས་པོ་བྱེད་རང་བྱེད་ཡ། ཨ་ནི་ད་ལྟ་ཏིས་བྱས་ལ་ཡ་ཕྱི་ལོགས་འགྲོ་ཡ་ར། ཨ་ནི་ཕྱི་ལོགས་སྟོན་འོང་ལོ། ཨ་ནི་འོང་སྐད་ཆ་ཞིག་ལ་ཡ་དྲི་མ་ཅིག་ཞིག་ར། ཚེ་འཕེལ་ལ། ཚེ་འཕེལ་མཚོ་པད་མ་འགྲོ་མ་ཟེར། ཁ་སང་མཚོ་པད་མ་ནས་དྷ་རམ་ས་ལ་མི་སྐྱེལ་རོགས་ཤི་མ་ཟེར། འོང་དེ་ཚེ་འཕེལ་གྱི་ར། ཚེ་འཕེལ་གྱི་ལ་ས་ནས་ཨ་ཅེ་དང་ཆུ་ཆུ་ཚང་མ་ཡིན་གྱི་ར། དཔེ་ཡག་པོ་བྱེད་ལ་ཁོ་ཁོ་ང་ལ་བར་བར་ལ་མ་ཞིག་ལ་དཔེ་ཡག་པོ་བྱེད་ཚོ། དཔེ་ཡག་པོ་བྱེད་ཚོ་ལ་དེ་དཔེ་ཡག་པོ་བྱེད་ཚོ། དཔེ་ཡག་པོ་བྱེད་ཚོ་ལ་ས་ར། ཨ་ནི་འོང་དེ་ཨ་ཅེ་དེ་ལ་thank you so much ལ་ཡིན་ན་ཁ་ཅིག་ལ་ན་ལ་ཡིན་ར། ཨ་ནི་མོ་ཊ་གི་རིན་པ། མོ་ཊ་གི་རིན་པ་ལ་འོ་ར། མོ་ཊ་གི་རིན་པ་དང་ཀི་རའི་ལ་འོ་ར། ད་རྒྱ་གར་ཐོག་ནས་འོང་དེ་ཀི་རའི་སྤྲོད་འོ་མ་ཟེར་ཡོ། ས་ལ་སྙན་པོ་ཡག་པོ་བྲིས་ཤིག་ཚེ་འཕེལ་ལ་ཡོ། འོང་དེ་ཨ་ཅེ་དེ་thank you so much ལ་ཡིན་ར། ཁ་ཅིག་ན་ང་vlog part 2་བཟོ་གོ་ལ་ས། part 2་བཟོ་ཡ་ར་མ་ཁ་ཅིག་ན་ཡོ་ཁུ་ཡོ། འོ་དེ་ཆོ་པི་མོ་འགྲིག་འདུག་ལ་ས་ར། ཨ་ནི་འོང་ཞིག་ན་ཁོ་བཟོ་ཡ་ར་མ་ས་གཅིག་ཆ་ས་ཉོ་ཡོ། ཁུ་བི་ཌིའོ་ཤི་ན་ས་ཤུ་ཤིག་མང་ཞིག་གུ་གྱོ་མང་ཞིག་ཐེ་གི་རུ་ཏོ་བཟོ་ཡོ་ཀ་ར་འོ་ཁུ་དེ་དེ་ར་ད་ངོ་མ་ཅིག་ཨ་ཅེ་དེ་thank you ལ་ཡིན་མ་ལབ་ཡག་པོ་ཞིག Thank you. ཨ་ཅག་དང་དགའ་པོ་གཉིས་ཆ་ལ་ཐུགས་རྗེ་ཆེ་ལབ་ཞོ། འོ་ན་ཨ་ཅེ་thank you so much ལོ། ཨ་ཅེ་thank you so much ཨ་ན་ན། ཨོ་མོ་ང་ཧང་སི་སི་ར། ངས་ཡ་ཅི་ལི་ཨོ་སི་ཏྲེ་ལི་ཡ་ནན་སི་སུ་མི་ར་ཨེ་ཆུ་གོ་མར་འདི་ཨེ་ཏིན་དོ། ཨོ་མོ། ཏེན་རོ་ད་ཁེ་སང་ཡོད་ད། ཏེན་རོ་མིང་ལ་ར་ཁེ་གུ་ཤིང་དོ། ཁེ་སང་ལེ་ཁེ་སང་ཙམ་འགྲོན་པེ་ལ་ར་ཁེ་ལོ་ཤིང་དོ། ཨ་ལན་ཁེ་ཡུ་དོ། ཨོ་མོ་ཏེ་ཏེ་དོ། ང་ཧང་སི་སི་ཀི། འདིར་དེ་ང་ཚོའི་སི་ཊོ་བེ་རི་ཤི་ཆ། ཚང་མ་ཁང་པ་ཚང་མ་གཅིག་གཅིག་བྱས་ནས་ཚང་མ་ཨ་ནི་ནང་གི་སྒང་ལ་འདི་ཚོ་སུ་ལག་པ་ཤིང་ཉ་གཅིག་ཁང་པ། འདི་ག་ཅིག་རེད་ཧོ། བ་ཡོད་ངེས་ཤི་ཏའོ། འདི་ཁང་པ་ཚུར་འཐེན་ས་ཆ་ཚུར་འཐེན་ནས་ནི་ཟེར་ར། ཨ་ནི་གི་སྒང་ཁང་པ་ཡོད་ངེས་ཤི་ཏའོ། འདི་གི་ར་ཐོག་ཁ་ལ་ཡ་ཨ་ནི་སོ་སོ་ཁང་པ་ཡོད་ཆོག་རེད་འདི། སའིཌ་ལ་ཐེ་བ། མང་ཞིག་རྒྱག་དོ། མི་མང་ཞིག་རྒྱག་དོ། ཨ་ནི་བ་ལ་ཡོད་རྒྱུ་དེ་ཚོ་ཡ་འདི་འཐེན་ས་ཆ་དེ་ནས་དེ་ལ་སོ་སོ་འཐེན་ཟེར་ར། ཏིག་ཏ་ཁ་ལོ་ནི། འདི་ཨ་མ་དེ་རོབ་རོ་ནི། ཨ་འདི་འདི། དེ་ང་ཚོ་ཞིག་ཨོ་ཕིས་ཁང་འདི། ཨ་འདི་གསང་སྤྱོད་འདི་ཐབ་ཚང་། དེ་ཚོ། ཨ་འདི་ཚོགས་འདུ་ཚུགས་ས། གཞོན་ནུ་དང་འདི་ཚོགས་འདུ་ཚུགས་ས། ཨ་འདི་སུ་འདི། ཨ་འདི་གང་དེ་འདི་ས། ཨ་ནི་ཕ་ཆོས་དེ་ཡ་ལས་བྱེད་པ་ཞིག་དེ་ས། ཕ་གང་ཕ་གི་ཅིག་ད། འོ་ནི་ཚང་མ་ལས་བྱེད་པ་དེ། ལས་བྱེད་པ་ཞིག་དེ་ཐབ་ཚང་པབ་ལིག་ཀི་ཅན་ནང་ཁྲིད་ད། པབ་ལིག་ཀི་ཅན། ཨ་འདི་ཨོ་ཕིས་རེད། འདི་བ་འདི་ཧོལ། ཨ་ནི་འདི་སྟེ་སྟེང་གི་དང་འདི་སྟེ་སྟེ། འཁྲུངས་སྐར་བཏང་གི་དང་འདི་སྟེ་ཅེ་འདི་སྟེ་ར། ཨ་འདི་འདི་ཉི་མ་ཉི་མ་ཚེ་འཕེལ་རང་ཚོ་གཉིས་ཟ་ཁང་འདི་ཚོ་ཡིན། འདི་ཐུག་པ་འོ་འགྲུལ་ད། ཉི་མ་ཚེ་འཕེལ་རང་ཚོ་ཡིན། ཡ་ཤི་རླུང་དཔེ་མོ་གི་ད། འདུག་ཤུ་གེ་ཉི་མ་བིན་འདི་ཡག་པོ་ཤ་ཟེར་ར། ཨ་ནི་ད་ནི་ནོར་མུ་བི་འོང་ཡིན། ཉི་མ་ཉི་མ་ཡ་དེར་འདི་ནང་ཚོ་སྐྱེར་འདིར། ཉི་མ་ཉི་མ་དེར་བཱ་སི་ཀེ་ཊི་བོལ་ཟེར་ར། དེར་བཱ་སི་ཀེ་ཊི་བོལ་ཟེར་ས་ཡོད་ར། ཆུ་ལོག་རྒྱབ་འདི་ཆུ་གང་ས་དེ། ལོ་གཉིས་གསུམ་དཀའ་ངལ་བའི་འོང་སྐད་ད་ནི་འདི་ཟེར། དེ་འོ་འདི་ཟེར་ད། ཨ་ནི་འོ་ཆེན་ཆུ་ལོག་རེད་ཆུ་ལི་ཡོང་མར། འདི་ངས་འདེར་བཏགས་མི་ཤེས་མར་ན། འདི། ཆུ་ས། ཤོ་ཨ་ཉིབ་ཏོང་ཨ་ཉིབ་ཏོང་། སྐེབ་ཅིག་དེར་ད། སྐེབ་ཅིག་བ་ལ་ཡོད་ཡ། ན་ང་མ་ཉམ་འདི། སེ་པེལ་ཕྲུ་གུ་རེམ་དེ་ཕྱི་ལོགས་ལ། འདི་ཉི་མ་འདི་ནས་ཡང་ཟེར། འདི་ཟེར། འདི། ཉི་མ་ཡང་འདི་ནས་ཟེར་ར་འདི་ཕ་ཆུ་ཟེར་ལ་པེ་ར་གླིང་ཏང་ཡ་པེ་ར་ཤུ་ཏང་ཡ་ཡ། འོ་འདི་ར་སྐྱིབ་ཏོ་གོ་ཡོད་ར་འགྲོ་གསུམ་ས། ཁ་འདི་འགྲོ་གསུམ། དེ་དེ་ག་ང་དེ་ག་ཟ་ཡིན་དེ་བྲའོ་ནི་ཉམ་དུ། བསྟན་འགྱུར་དེ་ཉི་མ་འོ་ལ་ཟ་ཡིན་ང་། དེ་ཡང་ཉི་མ་ཉི་མ་དཔེ་སྐྱིབ་ཏོ་དེ་ལ་ཡ་ག་རེ་རོགས་ཡ། ཉི་མ་ཉི་མ་ག་རེ་རོགས་ཡ་དེ་ལ་ཤིང་སྡོང་ལ་ཡང་ཤིང་ཡོད་ནས་ཤིང་སྡོང་ཡ་དཔེ་སྐྱིབ་ཏོ་གོ་ད། དེ་ཡོད་ངའི་པར་ལ་སའིཌ་ལ་རྒྱན་སྟོན་ད། དེ་ཡོད་ཧི་མ་ཤིང་སྡོང་ལ་ཡང་ཤིང་ཡོད་ར་ཨ་ནི་བོད་འདི་ཕ་ཆུ་སའིཌ་ལ་ར་ཆུ་ཆུན་ཆུ་ཆུ་ཆུན་ཆུ་ཆུ་ཆུན་ཆུ་ཅིག་འོ་འདི་ཕ་ཆུ་ར་ཨ་ནི་པར་ཤུ་དང་ས་པ་ཡི་དོ། འོ་འདི་ཡོད་ར་ཧ་འདི་འོ་འདི། པེ་ཤུ་བཏང་ས་འོང་དེ་རྗེས་ཤི་ནས་ཆུ་བཏང་བུ་ཆུང་པོ་ཡོད་ར། ཨ་ནི་ཆུ་ལོག་གི་དུས་སྐབས་ཡ་འདི་གང་ས་ཆུ་ཆུང་ཆུ་དེ་ཡ་ཆུ་ཨེ་འདི་ཆུང་པོ་ཡ་འདི་གང་ས་ནས་འདི་ས་ཚང་མ་འདི་ཤི་ཤི། ཨ་ནི་འདི་ནང་སུ་ད་ང་འདི་བེ་བི་རང་ནི་ཤེལ་ལེ་ཡ་ཐུང་གུ་ད་དེ་འདི་བཏང་ས་ལེན་ཌིང་པོ་ཡིན་རེད། པེ་ར་ཤུ་དེར་ཕོག་པོར་ནི། འོ་འདི་པེ་ར་ཤུ་ཐོབ་ཚད་རྒྱབ་ལ་རེད། ཞེ་དྲག་ལས་ཞེ་དྲག་སྟོང་པ་སྟོང་པ་རེད་ཤག་ཁུ་སིམ་རེད་ཤག་མ་རེད། འདི་ང་ཚོ་དགོན་པ་རེད་དགོན་པ། དགོན་པ། ཁ་ཤི་ད། ད་ནི་འདིར་ད་ང་ཚོ་གི་གཞིས་ཆགས་ཐག་རིང་རེད་འདྲ་ཤ་ཚ། ཡིན་ན་ཡང་ང་ཚོ་དེ་ནང་ཡོད་མ་རེད། ཡང་མ་ཡོད་ར། ང་ཚོ་དེ་ན་ནང་ཡོད་མ་རེད། མིང་ཕྱིར་བཞག་ཡོད། ཨ་ནི་ར་གི་ཡོད་མེད། ཨ་ནི་ཚེ་པེ་ཚེ་པེ་ཅིག་ད་ཚེ་པེ་བི་ཌིའོ་ཚང་མ་ན་ལེགས་ད་འོང་འདི་ར་ཡིན། སྨོན་ལམ་རྒྱག་ལས་ཞོ། ཨ་མི་ད་ཧོ་ར་ཁ་ཆུ་རེད། ཨ་འདི་དགོན་པ། དགོན་པ་ཆུང་ཆུང་ཞིག་རང་དུ་གཞིས་ཆགས། མེད་དོ། ཉི་མ་འདི་ཤོག་འདི་ཡོད་སི་པེ་ཤལ་མོ་ཊ་ཤ་ཚ་ར་མོ་ཊ། དེར་ཡང་མོ་ཊ་ཤ་བ་ར་ཚང་མ་སུ་སུ་སུ་མོ་ཊ་ཤ་ཡ་མོ་ཊ་ཤ་ཚ། ཨ་འདི་བེག་སའིཌ་འགྲོ་ན་ཁྱིབ་འདུག་བ་ད་ཅི་ར་ཡིན་ནམ་ཤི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 ། ང་རྒྱག་པ་དེ་སྐམ་གི་འདུག་སེ་བ་སེ། ཁོ་རང་ངོ་ན་སེམས་འདུག་ཁོ་ཡ། མོ་ཊའི་རྒྱབ་ལོགས་ཅིག་བྲིས་ཤིག་ར། ཨ་ནི་མི་ཚང་མ་ཡི་བསམ་གི་འདུག་ར། ངས་བྲིས་བསམ་གི་འདུག་ར། ངས་ཁྲིམས་ནང་ཁོ་རང་བྲིས་དགོས་རེད་དེ་ལ། ཁོ་དེ་འདི་ཁོ་རང་འོར་སྟོན་འདི་ཤི་དེ། ངས་བེག་སའིཌ་ནས་སྟོན་མིག་ལྟ་ལོ། དེ། བྲིས་འདུག་དེ། Sorry, sorry girls, my wife is very strict. ངས་བྲིས་ལ་མིན་ན་ངས་ཀོ་ལ་གུ། ཁོ་རང་འོར་བྲིས་ར། མི་ཚང་མ་ཡི་ངར་བསམ་གི་འདུག་ར། ང་སི་ཊིག་ཚོ་མེད་ལོ། ཁོ་རང་མར་བྲིས་ར། ཁོ་རང་དབང་ཆེ་ར། དེ་ད་སྐད་ཆ་དྲིས་ན་དྲིས། ངས་བྲིས་ད་ག་སྟེ་བ། ཨེ་ཊེག་ཤན་ཆེད་དུ་བྲིས་པ་ད་ག་ཤོག་ཆེད་དུ། ཨོ། སྤུ་ཡི་ཅང་པོ། དེ་ཤོད་དེ། གནམ་གཤིས་འདུག་སྟེ། གནམ་གཤིས་འགྲིག་ད་ད་འགྲིག་དེ་རིང་ཡག་པོ་འདུག་ཨོ་ཁེ། དེ་རིང་གནམ་གཤིས་ཨོ་ཁེ་འདུག་སྐྱོ་དེ་དེ་ལ། ཨེ་འདི་རེད། དེ་ལི་སྐྱོ་འདུག་དེ་ལི་སྐྱོ། དེ་སྐྱོ་དེ། གོ་བ་འདྲ་མེད། རང་ཅག་ལོ་འདྲ་ཡིན་ན། ཚེ་པེ་ཉུང་པོ་དེ་ན། ད་ལོ་རེ་ད་བྱས་བྱས་མི་སྟོང་པ་སྟོང་རྐྱང་རེད་ཤག་ནང་དུ་ཡ་ལོ་རེ་འབོ་དབྱར་ཁ་མ་སྐྱུག་ཡོད་མ་ར་ད་ལས་རྒྱུར་བུ་ར། ཁ་སེ་ཡིན་ད་ནང་ལོ་རེ་ཡིན་ནང་དུ་ར་ཨན་ཏིས་ལེ་རེ་དེ་ཨན་གོ་ནང་ལ་སེ་གོ་ནང་ལ་ས་ཨན་བཱའི་བཱའི་ཨན་ཚང་མ་ལ་པྲེང་ནང་འགྲོ་ན་ཨན་མི་འདི་ཆེ་ལ་མ་རྒྱ་ལོ་པྲེང་ར་པྲེང་ཚོ་ད་ཤིང་མ་སེ་གོ་ཤིང་མི་འདི། པེང་ཆུ་དུམ་ས། ང་རྒྱུ་མ་ཤུ་ཤུ་ཁུ་པེ་སི་ཊེ་རེ་སི་ནུ་པེ་དིས་ད། ང་ཡང་ཆི་དུང་དུ། ཨ་ནི། ང་རེ་སབ་སི་ཀ་རའིབ་ཤུ་དུ་ཆི་ན་ཁ་ཆ་ན་ང་རི་ཀུ་སི་པེང་ས་ཨ་ཅེ་པེང་ཆུ་ད་ཨ་ཅེ་པེང་ཆུ་ད། ཨོ་ཆིན་ཁུན་ཚང་མ་ཆི་དུ་པེང་ཨོ་ཆིན་སེ་འདྲ། ད་ཡག་པོ་ཡོད་ནས་མེད་ནས་ལས་ར། ང་ཁྱིམ་དུ་ཆུ་དུ་ཆི། ཨོ་ཆིན་ཁྱིམ་ཚང་མ་ང་ལའིཀ་ཤེར་སབ་སི་ཀ་རའིབ་ཆུ་གུར་ད་ལ། ཨ་ཚང་མ་ལོ་ལ་ད་རིང་ལོག་ཐང་ར་ཡིན་ད་ལོ། ཨ་ནི་ནང་ཧའི་ཝེ་ལ་སྡོད་ར་དེ་ད་དོ། གནམ་གཤིས་གང་ཙ་དེ་ཐིབས་གེ་རོ་ཆ་ཤི་ར། ཨ་ནི་ཁ་ལ་སོ་སོ་ཡིན་ར་ད་ནང་འགྲོ་ར་ནང་འགྲོ་ནི་འགྲོ་རེད་ད། ཨ་ནི་ལོ་ནམ་གི་འགྲོ་རང་བྱེད་ར་མེ་ཏྲོན་དེ་རུ་ཤི་ར་དང་དེ་རུ་གནམ་གཤིས་པུ་ར་ཐིབས་གེ་རོ་ཤི། ལོག་ཐང་རང་ཙམ་ཤ་ཡིན། ནང་ག་ཞིག་ཁ་ལ་སོ་རྒྱུ་ད་ཨེན་ཏྲི་འོང་དེ་ནེག་སི་ལོག་ནམ་ད་སོ་འོ་ལ་རྗེས་མ་དེ་ལ་ཐུག་ལོ། ཁ་ཅིག་ན་ད་ལྟ་ཡོ་བི་ཌིའོ་དེ་རིང་པོ་ཤ་ཤི། ཁ་ཅིག་ན་ཨ་མ་མཉམ་དུ་ཁ་ལ་འགྲོ་ས་ཨ་ནི་ཕྱི་ལོ་སེན་མང་པོ་སེ་ཚང་མ་ཨེན་ཌིང་འགྲིག་ད། ངའི་བི་ཌིའོ་ལའིཀ་ཤེར་སབ་སི་ཀ་རའིབ་ཞུ་རོགས་བྱེད་ཁུ་ཅི་ལོ། བའི་བའི།